དབང་པོ་གསུམ་པ་བ་ཆུ་དང་ཟེར་དུས། ཨེ་ནི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ལབ་དུས། ད་ཡང་བསམ་བློ་གཏོང་དང་། ཁྱེད་རང་ཚོས་ཡང་ང་མཐོང་གི་ཡོད་རེད། ངས་ཁྱེད་རང་ཚོ་མཐོང་གི་ཡོད་རེད། ཨེ་ནི་མི་དེ་དང་དེ་ངས་མཐོང་གི་འདུག་ཟེར་ནས་ཟེར་གི་ཡོད་རེད་དེ། ཡིན་ནའི་ངོ་ཐོག་རང་དེ་མི་དེ་གི་ལུས་མཐོང་གི་ཡོད་རེད། ད་ཁྱེད་རང་ཚོས་ང་ཡང་བལྟས་ཡོང་དུས་ཙང་ནས་ངའི་ལུས་དེ་མཐོང་གི་ཡོད་རེད། ཨེ་ནི་ངའི་ངག་དེ་ཁྱེད་རང་ཚོ་ཐོས་ཀྱི་ཡོད་རེད། ཨེ་ནི་ངས་ད་འགྲེལ་བཤད་རྒྱབ་སྟངས་དེ་འདྲ་གི་ཐོག་ནས་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་བསམ་བློ་དེ་འདྲ་ཞིག་ཡོད་ས་རེད་བསམ་པའི་ཕྲན་བུ་ཅིག་ད་ཤེས་ཐུབ་ཡག་ཅིག་རེད། ད་འོ་ན་ལུས་ངག་ཡིད་གསུམ་དེ་སུའི་རེད་ཟེར་ལབ་ན། ཨེ་ནི་ཏཱ་ལའི་བླ་མའི་རེད་ཟེར་བ་རེད། ད་ཏཱ་ལའི་བླ་མ་ག་པར་འདུག་ཟེར་ལབ་ན། ད་བཤད་མི་འདུག་བ། མཐོང་ཡག་དེ་ནི་ལུས་མཐོང་གི་རེད། ཨ་ནི་སྒྲ་ཐོས་ཀྱི་ཡོད་རེད། བྱས་ཙང་ད་ཏཱ་ལའི་བླ་མ་རང་ག་པར་འདུག་ཟེར་ལབ་ན་མཛུབ་ཚོད་མི་འདུག་བ། ད་ཁྱེད་རང་ཚོ་མི་རེ་ངོ་རེ་སོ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 ་བསམ་བློ་གཏོང་དང་། ང་ཟེར་མཁན་དེ་ག་པར་འདུག་བ། ད་རྩ་བ་ཤེས་རབ་ནང་ལ་ཡ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་གསུངས་བསྡད་ཡ་དེ་རང་ལ་ཚུར་སྦྱར་ཡོང་དུས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་ལྡན་མིན། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་འདུག་བསམ་བློ་གཏོང་དང་། རྩ་བ་ནས་རྙེད་ཡ་མི་འདུག་བ། ང་རང་ཚོ་བློ་ལ་ཡ། ཕ་གི་མི་འདུག་ཟེར་ནས། དཔེ་ཅིག་ཕ་གི་མཛུབ་འཛུགས་ས་ཞིག་བློ་ལ་ཤར་གི་འདུག་བ། ད་ངོ་ཐོག་མི་དེ་ག་གི་རེད་ཕ་གི་ཕ་བསམ་བཏང་པ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་བ། ས་བདག་མེད་པ་ཟེར་གོ་རྒྱུ་དེ་དེ་འདྲ་བཤད་ཀྱི་ཡོད་རེད། འོ་ན་གཏན་ནས་མེད་པ་རེད་ཟེར་ན་གཏན་ནས་མེད་པ་མ་རེད། ཡོད་རེད། ཕན་གནོད་འགྲིག་གི་ཡོད་རེད། མྱོང་དངོས་སུ་མྱོང་གི་ཡོད་རེད། ད་བཙལ་ནས་ནི་རྙེད་རྒྱུ་མེད་དེ་ངས། ཕན་གནོད་འགྲིག་དེ་ངས་གཅིག་ཡོད་པ་ཡིན་དུས་ཙང་ནས་ད་གཏན་ནས་བཏགས་ཙམ་ཞིག་རེད་ཟེར་ད་སྡོམ་འདི་རྒྱག་གི་ཡོད་རེད། ད་ཀོན་ཊམ་ཕི་སིག་སི་དེ་ཚོའི་གྲས་ཀྱིས་གཏན་ནས་བཏགས་ཙམ་ཟེར་དེ་ད་བཤད་ཐུབ་མི་འདུག་བ། བྱས་ཙང་ཨེ་ནི་ཡུལ་གྱི་ངོས་ནས་བཏགས་དོན་བཙལ་ཡོང་དུས་རྙེད་རྒྱུ་མེད་པ་མཐོང་དུས་ཙང་ད་ཅིག་ཨེ་ནི་ཅིག་ཁོ་མཛུབ་འཛུགས་མེད་པ་བཟོ་ཆགས་བྱས་ད་འདུག་བསྡད་ཀྱི་འདུག་བ། ད་འདི་མདོ་ཡི་དགོངས་པ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཟེར་ནས་མདོ་ནས་གསུངས་པ་ནང་བཞིན་ཅིག་གིས་ད་གང་ལྟར་གཏན་ནས་བཏགས་ཙམ་འདི་སྒང་ལ་ད་མ་གཏོགས་འགྲོ་ས་མེད་པ་ཞིག་འདུག་བ། ད་གཏན་ནས་བཏགས་ཙམ་ཡིན་པ་ཞིག་བསམ་བློ་འཁོར་ཡོང་དུས་ཡང་ཡང་བསྐྱར་གཏན་ནས་བཏགས་ཙམ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ཅིག་འདུག་སླེབས་ཡོང་དུས། སྟོང་པ་རྟེན་འབྱུང་དོན་ལ་བཞག་རྟེན་འབྱུང་སྟོང་པའི་དོན་ལ་བཞག་ནས། འོ་ད་སྣང་སྟོང་གཉིས་པོ་འདི་འགལ་མེད་གཅིག་ལ་ངེས་པ་དྲངས་ཡོང་དུས་ཙང་ནས་ཤུགས་ཀྱིས་ཨེ་ནི་སྟོང་པའི་ཕྱོགས་དེ་ཡང་གོ་བ་སླེབས་ཡོང་ཞིག་དང་། སྟོང་པའི་ཕྱོགས་ལ་བསམ་བློ་བཏང་ཡོང་དུས་གཏན་ནས་བཏགས་ཙམ་གྱི་ཐོག་ལ་ཡང་ཡང་ཚུར་གོ་བ་ངེས་ཤེས་དྲངས་ཐུབ་ཡག་ཅིག་གི་བློ་གཅིག་གིས་ད་དེ་གཉིས་དུས་གཅིག་ཏུ་རྟོགས་པ་ད་མ་རེད་དེ། ཡིན་ནའི་བློའི་བྱེད་ལས་རུ་རང་ཆགས་ཟེར་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་བསམ་བློ་བཏང་དགོས་རེད། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། ང་ཟེར་དེ་ག་པར་འདུག་བསམ་བློ་གཏོང་དང་། རྩ་བ་ནས་མཛུབ་བཙུགས་ཡ་མི་འདུག་བ། གཞུག་གུ་དེ་ཡོད་ཐག་ཆོད་ཡིན་ཟེར་ད་ཨུ་ཚུགས་རྒྱབ་བྱས་མནའ་རུ་སྐྱེལ་རྒྱུ་མ་གཏོགས་གཞན་ངོ་ཐོག་ཕ་གི་མཛུབ་འཛུགས་ས་རྩ་བ་ནས་མི་འདུག་བ། དེ་ང་རང་ཚོ་གཅིག་པོ་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་ཡང་མཛུབ་འཛུགས་ས་མི་འདུག་བ། སངས་རྒྱས་ཨ་ཏོ་དེ་སྒོམ་ཡག་གི་སངས་རྒྱས་སྨན་པའི་ལྷ། སྨན་བླའི་རྒྱལ་པོ་དེ་ཡང་མཛུབ་འཛུགས་ས་ཁྱོན་མི་འདུག་བ། དེ་མེད་པའི་སྐད་ཆ་མ་རེད། ཁོ་གཏན་ནས་བཏགས་ཙམ་ཞིག་རེད་མ་གཏོགས་ང་རང་ཚོ་བློ་ལ་ཤར་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ད་མེད་པ་རེད། ད་འདི་བསམ་བཏང་དགོས། ད་འདི་གིས་ང་རང་ཚོ་བློ་ལ་ཡ་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་ཞེན་པ་དེ་ལ་བདེན་འཛིན་ཟེར་གྱི་ཡོད་རེད། བདེན་འཛིན་གྱི་སྤྲོས་པ་ཟེར་གྱི་ཡོད་རེད། དེས་ཚུལ་མིན་གྱི་རྣམ་རྟོག་སྐྱེ། དེ་ལ་བརྟེན་ནས་ཉོན་མོངས་སྐྱེ། དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་ཡ་དེ་ཆགས་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་དམིགས་གཏད་བཤིག་ཟེར་དེ་ད་འདུག་སེ་འགྲོ་གི་ཡོད་རེད།